སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེ་ཡི་སྒྲ་དེབ་མུ་མཐུད་ནས་ཞུ་གི་ཡིན། རྟེན་འབྲེལ་12། མ་རིག་པའི་དབང་གིས་ལས་བསགས། དེའི་དབང་གིས་འབྲས་བུ་བདེ་སྡུག་ཡོང་གི་ཡོད་ན། དེའི་ལས་དང་ཉོན་མོངས་པ་དང་འབྲས་བུ་རྣམས་སྐྱེ་ལུགས་སྐྱེ་སྟངས་ག་འདྲ་ཡིན་ཞེ་ན། རྟེན་འབྲེལ་ཡན་ལག་12ཀྱི་ཐོག་སླེབས་ཅིང་། དེ་ནི་སཱ་ལུ་ལྗང་པའི་མདོ་ཡི་ནང་། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་གསུངས་ཡོད། རྟེན་འབྲེལ་ལུགས་འབྱུང་གི་ཐོག་ནས་འཁོར་བ་སྒྲུབ་ལུགས་དང་། ལུགས་ལྡོག་གི་ཐོག་ནས་ཐར་པ་སྒྲུབ་ལུགས་གསུངས་ཡོད། ཁུངས་འདི་རྩ་བ་ཤེས་རབ་ཀྱི་རབ་བྱེད་26པ་གཞིར་བཞག་བྱས་ན། ཡན་ལག་12ཀྱི་ནང་ནས་དང་པོ། ཐོག་མ་མ་རིག་པ་ནི། ད་ལྟ་བཤད་མ་ཐག་པ་བཞིན་བདེན་འཛིན་གྱི་མ་རིག་པ་དེར་བཤད་ཡོད། མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་སློབ་མ་ཡིན་པས། དེ་ལྟར་འདོད་དགོས་ཀྱི་རེད། རང་རྒྱུད་པ་དང་སེམས་ཙམ་པ་སོགས་ཀྱི་ལུགས་ལྟར་བྱས་པ་ཡིན་ན། ཐོག་མ་མ་རིག་པ་དེ་གང་ཟག་གི་བདག་འཛིན་རགས་པ་ལ་འཇོག་གི་ཡོད། དེ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཛིན་པ་དེ་ཡིན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གང་ཟག་གི་བདག་མེད་དེ། བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་ཚང་མས་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་དུ་གཅིག་མཚུངས་སུ་འདོད་པ་ཡིན། ཐལ་འགྱུར་བས་གང་ཟག་གི་བདག་མེད་དེ་མིང་མཚུངས་ན་ཡང་དོན་ཐ་དད་དུ་བཤད་ཡོད། ལུགས་སྔ་མའི་དབང་དུ་བྱས་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་བར་ལ་ཕྲ་རགས་ཀྱི་ཁྱད་པར་ཡོད་ལ། ཕྱི་མའི་དབང་དུ་བྱས་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་བར་ལ་ཕྲ་རགས་ཀྱི་ཁྱད་པར་མེད། དེ་ལྟར་བཤད་པའི་ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ་བདག་འཛིན་ཡིན་ན་ཡང་། དེའི་རིམ་པ་གཉིས་པ་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་ཞིག་བཤད་ཡོང་གི་ཡོད། འདི་ཡིས་ཐོག་མའི་མ་རིག་པའི་སྐོར་རགས་ཙམ་ཞིག་བཤད་ཟིན། གཉིས་པ་ནི་འདུས་བྱས་ཀྱི་ལས་ཡིན། འདུས་བྱས་ལ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་བཅས་གསུམ་ཡོད། འདི་སྔོན་དུ་བཤད་ཟིན་པ་ལྟར་ལས་རང་ཡིན། རྣམ་ཤེས་ཞེས་པ་འདི་ལས་ཀྱི་བག་ཆགས་བསྒོ་གཞི་ལ་བསམ་བློ་གཏོང་གི་ཡོད། ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀུན་གཞི་བག་ཆགས་བསྒོ་གཞིར་འདོད་པ་དང་། ཐལ་འགྱུར་བས་བག་ཆགས་བསྒོ་གཞིར། གནས་སྐབས་ཀྱི་བག་ཆགས་བསྒོ་གཞི་དང་། གཏན་དུ་བའི་བག་ཆགས་བསྒོ་གཞི་བཅས་གཉིས་བཤད་ནས། གནས་སྐབས་ཀྱི་བག་ཆགས་བསྒོ་གཞིར་རྣམ་པར་ཤེས་པའི་རྒྱུན་དང་། གཏན་དུ་བའི་བག་ཆགས་བསྒོ་གཞི་ལ་ང་ཙམ་དེ་བཞག་པ་རེད། འདི་ལྟར་བྱེད་དུས། མ་རིག་པས་ཀུན་ནས་བསླངས་ནས་མི་དགེ་བའི་ལས་ཤིག་གསོག་རྒྱུ་ཡིན་ན། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་རྒྱུ་ཡི་ཀུན་སློང་བྱས་པ་དང་། དུས་ཀྱི་ཀུན་སློང་ལས་འབྲས་ལ་རྨོངས་པའི་མ་རིག་པས་བྱས་ནས། བསོད་ནམས་མ་ཡིན་པའི་ལས་འདུ་བྱེད། འདི་ཡིས་རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བཞག་པ་ཡིན། དགེ་བའི་ལས་ཤིག་བསགས་པ་ཡིན་ན། རྒྱུ་ཡི་ཀུན་སློང་གི་མ་རིག་པས་ཀུན་ནས་བསླངས་ཏེ། དགེ་བའི་ལས་འདུ་བྱས་ནས། རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བསྒོས་པ་ཡིན། དེ་ལྟར་མ་རིག་པ་དང་འདུ་བྱེད་རྣམ་པར་ཤེས་པ་འདི་གསུམ་གྱིས་མིང་གཟུགས་འགྲུབ་ཡོང་བ་ཡིན། བཞི་པ། མིང་གཟུགས་ཀྱི་གཟུགས་ནི་གཟུགས་ཀྱི་ཕུང་པོ་དང་། ཕུང་པོ་ལྷག་མ་གཞན་བཞི་ནི་མིང་ངོ་། དེ་ནས་མིང་གཟུགས་ཀྱི་རྟེན་འབྲེལ་གྲུབ་པ་ལ་བརྟེན་ནས། མིག་རྣ་ལ་སོགས་པའི་སྐྱེ་མཆེད་ཀྱི་རྟེན་འབྲེལ་གྲུབ། སྐྱེ་མཆེད་དྲུག་གི་རྟེན་འབྲེལ་གྲུབ་པ་ལ་བརྟེན་ནས། ཡུལ་དབང་རྣམ་ཤེས་གསུམ་འདུས་པ་ལས་ཡུལ་ཡིད་དུ་འོང་མི་འོང་བར་མ་གསུམ་ཡོངས་སུ་གཅོད་པར་བྱེད་པའི་རེག་པའི་རྟེན་འབྲེལ་གྲུབ། རེག་པའི་རྐྱེན་གྱིས་ཚོར་བ་བདེ་སྡུག་བཏང་སྙོམས་གསུམ་འབྱུང་ཞིང་། ཚོར་བའི་རྐྱེན་གྱིས་བརྒྱད་པ་སྲེད་པ་གྲུབ་པ་དང་། དེ་ལྟ་བུའི་ཚོར་བ་ཡོང་དུས། ཚོར་བ་དེའི་རྐྱེན་གྱིས་སྡུག་བསྔལ་ལས་བྲལ་འདོད་ཀྱི་སྲེད་པ། བདེ་བ་ལས་མི་འབྲལ་བར་འདོད་པའི་སྲེད་པ་སྐྱེ་ཡོང་བ་ཡིན། སྲེད་པའི་རྐྱེན་གྱིས་ལེན་པ་སྟེ། ཡུལ་རྣམ་པ་བཞི་ལ་འདུན་ཞིང་ཆགས་པའི་ལེན་པ་བཞི་སྐྱེ་ཡོང་གི་ཡོད། དེ་བཞི་ནི། གཟུགས་སྒྲ་སོགས་ལ་ཆགས་པའི་འདོད་པ་ཉེ་བར་ལེན་པ་དང་། འཇིག་ལྟ་མ་གཏོགས་པའི་ལྟ་ངན་རྣམས་ལ་ཆགས་ནས་ལྟ་ངན་ཉེ་བར་ལེན་པ། ཚུལ་ཁྲིམས་དང་བརྟུལ་ཞུགས་ཉེ་བར་ལེན་པའི་ལེན་པ་སྟེ། འདི་ནི་བརྟུལ་ཞུགས་ལ་མཆོག་ཏུ་འཛིན་པ་དང་། དེ་ལ་ཡིད་འདུན་ཞིང་ཆགས་པའི་ལེན་པ་དང་། བཞི་པ་ནི། བདག་ཏུ་སྨྲ་བ་ཉེ་བར་ལེན་པ་ཡིན་ནོ། དེ་འདྲའི་ལེན་པ་གང་ཡང་རུང་བ་དེའི་དབང་གིས་སྔར་རྒྱུ་དུས་ཀྱི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་བཞག་པའི་འདུས་བྱས་ཀྱི་ལས་གང་ཡང་རུང་བ་ཞིག་ལ་གསོས་བཏབ་སྟེ། ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མཐུ་ཆེན་དུ་འགྱུར་བའི་ནུས་པ་བྱེ་བྲག་པ་འདི་ལ་སྲིད་པའི་རྟེན་འབྲེལ་ཞེས་བྱ། སྲིད་པའི་རྟེན་འབྲེལ་གྲུབ་དུས། ཡང་སྲིད་ཕྱི་མ་སྐྱེ་བའི་ལས་ནུས་པ་མཐུ་ཆེན་དུ་གྱུར་ནས། གང་ཟག་དེ་ཤི་བའི་རྗེས་སུ་གང་དུ་སྐྱེ་འགྱུར་གྱི་བར་སྲིད་དེ་གྲུབ། དེ་ནས་11་སྐྱེ་བའི་རྟེན་འབྲེལ་གྲུབ་ཡོང་གི་ཡོད། སྐྱེ་བའི་རྐྱེན་ཅན་གྱི་12་པ་རྒ་ཤི་གི་རྟེན་འབྲེལ་གྲུབ་པ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པོ་དེ་འབྱུང་བར་འགྱུར། ཞེས་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་པོ་དེ་ཚུལ་དེ་ལྟ་བུའི་སྒོ་ནས་གྲུབ་པ་ཡིན་ཞེས་གསུངས་ཡོད། ཡན་ལག་12་ཕྱི་མ་ཕྱི་མ་འགགས་པ་དེ་སྔ་མ་སྔ་མ་འགགས་པ་ལ་ལྟོས་པ་ཡིན་པས། རྒ་ཤི་ཡི་སྡུག་བསྔལ་འགག་དགོས་ཀྱི་ཡོད་ན་མ་རིག་པ་འགག་དགོས་པ་ཡིན། ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཇུག་ཏུ་སྡོམ་དེར། ཕྱི་མ་ཕྱི་མ་འགགས་པ་དེ་སྔ་མ་སྔ་མ་འགགས་པ་ལ་ལྟོས། དེར་བརྟེན་སྔ་མ་སྔ་མ་འགགས་པའི་རྐྱེན་བྱས་ནས་ཕྱི་མ་ཕྱི་མ་རྣམས་ལྡོག་འགྲོ་གི་ཡོད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། དེས་ན་དེ་ནི་འགག་འགྱུར་བས། དེ་དང་དེ་ནི་དངོས་ཀྱིས་འབྱུང་། སྡུག་བསྔལ་ཕུང་པོ་འབའ་ཞིག་པོ། དེ་ནི་དེ་ལྟར་ཡང་དག་འགག་ཞེས། སྡུག་བསྔལ་གྱི་ཕུང་པོར་གྱུར་པའི་ཉེར་ལེན་གྱི་ཕུང་པོ་འདི་ཉིད་ཚུལ་དེ་ལྟ་བུའི་སྒོ་ནས་འགག་པ་ཡིན་ཞེས་གསུངས། ཡན་ལག་12་ཀྱི་གོ་རིམ་འདིས་སྔ་མ་སྔ་མའི་ཕྱི་མ་ཕྱི་མ་འདྲེན་ཡོང་སྟངས་འདི་གསུང་གི་ཡོད། ཡན་ལག་12་པོ་ཚུར་བསྡུས་ན། འཕེན་པའི་ཡན་ལག་དང་འཕངས་པའི་ཡན་ལག་འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་བཅས་ཡན་ལག་བཞིའི་ནང་འདུས་པ་ཡིན། རྒྱུད་འགྲེལ་གྱི་ཚན་པ་གཉིས་གསུངས་ཤིང་། ཚན་པ་གཉིས་གསུངས་པ་དེ་ཡང་འཕེན་བྱེད་ཀྱིས་འཕངས་པའི་སྡུག་བདེན་གྱི་མཚན་ཉིད་གཅིག་དང་། འགྲུབ་བྱེད་ཀྱིས་གྲུབ་པའི་སྡུག་བདེན་གྱི་མཚན་ཉིད་གཅིག་སྟེ། མཚན་ཉིད་གཉིས་སོ་སོར་ཤེས་པའི་ཆེད་དུ་རྒྱུད་འགྲེལ་གྱི་ཚན་པ་གཉིས་གསུངས་པ་ཡིན། འཕེན་བྱེད་ཀྱིས་འཕངས་པའི་སྡུག་བདེན་གྱི་རང་བཞིན་འདི། སྡུག་བསྔལ་གྱི་གཞི་བྱས་པའི་སྡུག་བསྔལ་འབྱུང་རུང་དང་། འགྲུབ་བྱེད་ཀྱིས་གྲུབ་པའི་སྡུག་བདེན་དེ་སྡུག་བསྔལ་གྱི་ངོ་བོར་ཆགས་ཡོད། སྐྱེ་བ་དང་རྒ་ཤི་གཉིས། སྡུག་བསྔལ་གྱི་གཞི་ལྟ་བུ་སྡུག་བསྔལ་སྨིན་པའི་གནས་སྐབས་ན་ཡོད། མིང་གཟུགས་དང་སྐྱེ་མཆེད། རེག་པ། ཚོར་བ་རྣམས་སྡུག་བསྔལ་འབྱུང་རུང་གི་གཞི་ཆགས་ཀྱི་ཡོད། སྡུག་བདེན་གཉིས་ཐ་དད་ཡིན་སྟབས། དེས་འཕངས་པའི་འབྲས་བུ་དང་གྲུབ་པའི་འབྲས་བུ་བཅས་གཉིས་གསུངས་པ་རེད། དེ་རྣམས་ཚེ་དུ་ཞིག་ལ་རྫོགས་པ་ཡིན་ཞེ་ན། མྱུར་ན་ཚེ་གཉིས་དང་། རིང་ན་ཚེ་གསུམ་ལ་རྫོགས་པ་ཡིན། དང་པོ། ཚེ་གཉིས་ལ་རྫོགས་ཚུལ་ནི། ཚེ་གཅིག་ལ། མ་རིག་པས་ཀུན་ནས་བསླངས་ནས་འདུས་བྱས་ཀྱི་ལས་བསགས། རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོས། འཆི་བའི་དུས་སུ་སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ། སྲིད་པའི་རྟེན་འབྲེལ་གྲུབ་པའི་རྒྱུ་ཡི་རྟེན་འབྲེལ་རྣམས་ཚེ་གཅིག་ནང་རྫོགས་པ་ཡིན། དེ་ནས་སྐྱེ་བ་རྗེས་མ་དེར་སྐྱེ་བའི་རྟེན་འབྲེལ་དང་། མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། རྒ་ཤི་བཅས་རྟེན་འབྲེལ་ལྷག་མ་རྣམས་གྲུབ་པ་ཡིན། གཉིས་པ། ཚེ་གསུམ་ལ་རྫོགས་ཚུལ་ནི། ཚེ་གཅིག་ལ་མ་རིག་པ་ནས་རྣམ་ཤེས་ཀྱི་བར་རྟེན་འབྲེལ་གསུམ་གྲུབ། དེ་ནི་འདི་ཡི་བར་ལ་སྐྱེ་བ་གཞན་དག་མང་པོས་ཆོད་པ་ཡོང་སྲིད། རྒྱུ་ཡི་རྟེན་འབྲེལ་དང་པོ་གསུམ་དང་འབྲས་བུའི་རྟེན་འབྲེལ་བར་ལ་སྐྱེ་བ་གཞན་ཞིག་གིས་ཆོད་པའང་། ཡང་ན་རྒྱུ་ཡི་རྟེན་འབྲེལ་གསུམ་གྲུབ་པའི་སྐྱེ་བ་རྗེས་མ་དེར་འཆི་བའི་དུས་སུ་སྲེད་ལེན་གཉིས་ཀྱིས་ སྔར་བཞག་པའི་ལས་ཀྱི་བག་ཆགས་ལ་གསོས་བཏབ་སྟེ་སྲིད་པའི་རྟེན་འབྲེལ་གྲུབ། འདི་ཡི་སྐྱེ་བ་རྗེས་མ་དེར་སྐྱེ་བ་ནས་བཟུང་རྟེན་འབྲེལ་ལྷག་མ་རྣམས་གྲུབ་པ་ཡིན་པས་ཚེ་གསུམ་ལ་རྫོགས་པ་ཡིན། ད་ལྟ་ད་ལྟར་ང་རང་ཚོའི་བློ་བདེན་འཛིན་མངོན་གྱུར་བ་སྐྱེ་ཞིང་། འདི་བྱུང་ན་མ་རིག་པས་ཀུན་ནས་བསླངས་ཏེ་དེ་མ་ཐག་ཏུ་ལས་གསོག་ཡོང་གི་ཡོད། གང་ལྟར་མ་རིག་པ་སྔོན་ལ་གསལ་པོ་ཞིག་ངོ་ཤེས་ན་ཡང་། ཆགས་སྡང་གི་བློ་སྐྱེ་བ་ལ་མ་རིག་པའི་གྲོགས་མ་བྱས་པར་སྐྱེ་མི་ཐུབ། ཆགས་སྡང་གི་བློ་ནི་ང་ཚོས་ཤེས་ཀྱི་ཡོད་ཅིང་། འདི་སྐྱེས་པའི་སྐབས་དེ་གར་ལས་གསོག་ཡོང་གི་ཡོད། ལས་འདི་རྣམས་ཀྱིས་རྣམ་ཤེས་ཀྱི་སྟེང་དུ་བག་ཆགས་འཇོག་གི་ཡོད། རྣམ་ཤེས་ཀྱི་རྒྱུན་འདི་འགགས་ནས་བརྗེད་འགྲོ་གི་ཡོད་ན་ཡང་། འདུས་བྱས་ཀྱི་ལས་རྣམས་ནི་རྐྱེན་དང་འཕྲད་ནས་སད་ཐུབ་པའི་ནུས་པའི་ངོ་བོར་གནས་ཡོད། ལས་བསགས་པའི་དུས་གཉིས་པར་ལས་དེ་འགག་འགྲོ་གི་ཡོད། འོ་ན། འབྲས་བུ་འབྱིན་པའི་ནུས་པ་གང་འདྲ་ཡིན་ཞེ་ན། དེ་ལ་གྲུབ་མཐའ་རང་རང་གིས་མང་པོ་བཀོད་ཡོད་ན་ཡང་། ཐལ་འགྱུར་བའི་ཤོད་དུས་དུས་གསུམ་དང་ཞིག་པ་དངོས་པོར་འདོད་ནས། ལས་ཞེས་པའི་ཞིག་པས་འབྲས་བུ་སྐྱེད་ནུས་པ་ཡིན་ཞེས་བཤད་ཡོད། དེ་འདྲ་བའི་ལས་བསགས་ཡོད་པ་དེ་དཔེར་ན། སྐྱེས་ནས་མྱོང་འགྱུར་གྱི་ལས་མྱོང་བ་ལ་ཆ་བཞག་ན། འཆི་ཁའི་དུས་སུ་སྲེད་པ་དང་ལེན་པ་སྐྱེ་སྟངས་ཚར་གཅིག་ཡིན་རྒྱུ་མ་རེད་སྙམ། དཔེར་ན། དག་ཞིང་ལྟ་བུར་སྐྱེ་བ་ཡིན་ན། དག་ཞིང་དེའི་ཞིང་གི་བཀོད་པ་བློ་ཡུལ་དུ་བྱས་ནས་དེར་སྐྱེ་འདོད་ཀྱི་བློ་སྐྱེས། དེ་ལྟར་བྱས་ནས་སྲེད་ལེན་གྱིས་དག་ཞིང་ལ་སྐྱེ་འགྱུར་གྱི་ལས་བསགས་ཡོད་པ་དེ་ལ་གསོས་འདེབས་ཡོང་གི་ཡོད། དེ་ནི་འཆི་ཁའི་དུས་སུ་སྲིད་པའི་རྟེན་འབྲེལ་གྲུབ་ནས་སྐྱེ་བ་རྗེས་མ་དེར་སྐྱེ་བའི་རྟེན་འབྲེལ་དང་མིང་གཟུགས་ཀྱི་རྟེན་འབྲེལ་སོགས་འགྲུབ་ཡོང་གི་ཡོད། དེ་འདྲ་ཡིན་པས་རྟེན་འབྲེལ་ཚར་གཅིག་གི་རྒྱུ་བསགས་ནས་འབྲས་བུ་མ་རྫོགས་བར་ཡན་ལག་12་འཁོར་བསྡད་པའི་རིང་ལ་རྟེན་འབྲེལ་ཚར་གཞན་གྱི་མ་རིག་པས་ཀུན་ནས་བསླངས་ནས་ལས་གསོག་པ་མང་པོ་ཞིག་ཡོང་གི་ཡོད། དཔེར་ན། ང་རང་ཚོས་ནག་ཉེས་བསགས་ནས་བཙོན་ཁང་ལ་སྡོད་བཞིན་པའི་སྐབས་ལ་སླར་ཡང་ནག་ཉེས་གཞན་ཞིག་གསོག་པ་ལྟ་བུ་ཡིན། དེ་འདྲ་མཐའ་མེད་པ་ཞིག་ཡོང་གི་ཡོད། མ་རིག་པ་མ་ཟད་ཀྱི་བར་དུ་བྱེད་ཐབས་མེད་པ་ལྟ་བུ་ཆགས་ཤིང་། དེས་རྟེན་འབྲེལ་12་ཀྱི་ཐོག་ནས་སྲིད་པ་འཁོར་བ་འཁོར་ལུགས་ཤོད་ཀྱི་ཡོད། ཁ་སང་སྡུག་བདེན་གྱི་སྐོར་བཤད་ཟིན་པ་དང་དེ་རིང་ཀུན་འབྱུང་གི་སྐོར་བཤད་ཡོད། སྡུག་བདེན་དང་ཀུན་འབྱུང་གཉིས་ཀྱི་ཐོག་ནས་འཁོར་བ་འཁོར་སྟངས་དེ་ཡན་ལག་12་ཀྱི་ཐོག་ནས་བཤད་པ་ཡིན། སང་ཉིན་ང་རང་ཚོ་དེ་ལས་ཐར་ཐབས་སྐོར་བཤད་རྒྱུ་ཡིན།